ཉེ་ཆར་ཕྱི་རྒྱལ་ནས་ཡིན་པའི་སྤྱི་འཐུས་ལྔ་པོ་ཐུན་མོང་ནས་འབད་བརྩོན་ཞུས་པ་བཞིན། དེ་རིང་སྤྱི་ཟླ་9་པའི་ཚེས་27་དང་28་བཅས་ཉིན་གྲངས་གཉིས་རིང་། བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་གངས་ཅན་སྐྱིད་གཤོངས་སུ་ཡོད་པའི་སྲིད་སྐྱོང་ཚོགས་ཁང་དུ། སྐབས་17་པའི་གྲོས་ཚོགས་ཀྱི་དཀའ་སེལ་ཐབས་ལམ་ཞེས་པའི་བརྗོད་གཞིའི་ཐོག་སྐབས་17་པའི་སྤྱི་འཐུས་ཀྱི་ནང་མོལ་ཚོགས་འདུ་ཞིག་བསྐྱངས་བཞིན་ཡོད་པ་རེད། འདིའི་སྐོར་འབྲེལ་ཡོད་ཕྱི་རྒྱལ་སྤྱི་འཐུས་ཁག་ཅིག་ལ་བཀའ་འདྲི་ཞུ་རྒྱུའི་འབད་བརྩོན་ཞུས་ཀྱང་། ད་ལྟའི་གནས་སྐབས་སུ་ཚོགས་འདུ་དང་འབྲེལ་བའི་གནད་དོན་ཐད། ཁོང་རྣམ་པས་བརྒྱུད་ལམ་ཁག་ཏུ་བཀའ་མོལ་གནང་རྒྱུ་མེད་སྐོར་གསུང་བཞིན་འདུག། ང་འདིའི་ཐོག་གི་ཞུ་ཡས་མེད། དགོངས་པའི་སྐྱོན་མེད། ད་ལན་གྱི་ཚོགས་འདུ་དང་འབྲེལ་ཚོགས་བཅར་བ་རྣམས་ལ་ཕུལ་བའི་ཡིག་ཆ་གཞིར་བཟུང་བྱས་ན། ཚོགས་འདུའི་ཐོག་གོ་སྒྲིག་པས་གསུང་བཤད་གནང་རྒྱུ་དང་། ཚོགས་འདུའི་གཙོ་སྐྱོང་བ་གཉིས་ཚོགས་ཐོག་ནས་ཐག་གཅོད་གནང་རྒྱུ། ཚོགས་འདུའི་ཐག་གཅོད་ཀྱི་བརྒྱུད་རིམ་ཀྱང་སྤྱི་མོས་བྱུང་ན་མོས་མེད་དང་། ཡང་ན་ཚོགས་མི་ངོ་ཡོད་གསུམ་ཆ་གཉིས་ཀྱིས་མོས་མཐུན་ཐག་གཅོད་བྱ་རྒྱུ་ཡིན་སྐོར་གསལ་འདུག། དེ་དང་འབྲེལ་ཚོགས་བཅར་བ་ཡོངས་ནས་སྲུང་བརྩི་ཞུ་དགོས་པའི་སྒྲིག་ལམ་ནང་། བཀའ་མོལ་གནང་དགོས་བྱུང་རིགས་ཕྱག་བརྐྱངས་ཏེ་གཙོ་སྐྱོང་བར་བརྡ་སྟོན་ཞུས་པར་མིང་འབོད་བྱུང་མཚམས་གཞི་ནས་བཀའ་མོལ་གནང་དགོས་པ་དང་། གཙོ་སྐྱོང་བས་ཚོགས་མི་མིང་འབོད་མ་བྱུང་བར་རང་མཚམས་ཀྱིས་བཀའ་མོལ་གནང་མི་ཆོག་པ། བཀའ་མོལ་དུས་ཡུན་རིང་ཐུང་སྐར་མ་5་རེ་གནང་རྒྱུ་དང་། བསྐྱར་དུ་གོ་སྐབས་བཞེས་མཁན་བྱུང་ན་སྐར་མ་3་རེ་འབུལ་རྒྱུ། དེ་བཞིན་སྤྱི་འཐུས་ཤིག་བཀའ་མོལ་གནང་བཞིན་པའི་སྐབས་བར་ཆོད་ཀྱིས་གཞན་ཞིག་གིས་བཀའ་མོལ་གནང་མི་ཆོག་པ། གྲོས་གཞི་དང་འབྲེལ་བ་ཡོད་པ་ལས་གཞན་གང་བྱུང་བཤད་མི་ཆོག། གཞན་གྱིས་བཀའ་མོལ་གང་གསུངས་པ་རྣམས་གསན་དགོས། སོ་སོའི་འདོད་མོས་དང་མཐུན་མིན་བྱུང་ཚེ་ཚོགས་ཁང་ནས་ཕྱིར་ཐོན་པའམ་རྣམ་འགྱུར་སྟོན་མི་ཆོག། བཀའ་མོལ་གནང་སྐབས་ཚིག་མཚོན་འདེབས་མི་ཆོག་པ་དང་མིང་འབོད་རིགས་བེད་སྤྱོད་གཏོང་མི་དགོས་པ་གཙོ་འདོན་གནང་དགོས། སྒེར་སོ་སོ་ནས་སྒྲ་འཇུག་དང་བརྙན་ལེན་རིགས་གཏན་ནས་བྱ་མི་ཆོག་པ་དང་། ནང་ཁུལ་ཚོགས་འདུ་མཇུག་མ་སྒྲིལ་བར་སྒེར་སོ་སོ་ནས་སྤྱི་ཚོགས་དྲ་རྒྱ་དང་བརྒྱུད་ལམ་ཁག་ལ་གང་བྱུང་བཤད་མི་ཆོག་ཅེས་དོན་ཚན་བརྒྱད་གསལ་འདུག། གཞན་ཡང་ཚོགས་འདུའི་ཟིན་བྲིས་ཚོགས་ཆུང་ཡང་ཡོང་ཁུངས་ཆོལ་ཁ་དང་ཆོས་བརྒྱུད་ནས་མི་རེ་དང་། ཕྱི་རྒྱལ་ནས་མི་གཅིག་བཅས་བསྡོམས་མི་ལྔ་གཏན་འཁེལ་བྱུང་འདུག་ལ། ཚོགས་ཐོག་ཏུ་གཏན་འབེབས་བྱུང་བའི་གནད་དོན་དག་ཚོགས་འདུ་གཙོ་སྐྱོང་བ་གཉིས་ནས་མཇུག་ལ་གསར་འགོད་གསལ་བསྒྲགས་གནང་རྒྱུ་ཡང་འཁོད་འདུག། ཤེས་རྟོགས་བྱུང་བར་གཞིགས་ན། ད་ལན་གྱི་ནང་མོལ་ཚོགས་འདུ་དེར་ཨོ་སི་ཀྲེ་ལི་ཨེ་ཤི་ཡའི་སྐུ་ཚབ་བསྟན་འཛིན་ཕུན་ཚོགས་ལགས་མ་གཏོགས་གཞན་ཚང་མ་ཕེབས་ཐུབ་ཡོད་པ་རེད་འདུག། ད་ལན་གྱི་ཚོགས་འདུ་དེ་བཞིན་སྤྱི་འཐུས་ནང་ཁུལ་གོ་སྒྲིག་གནང་བ་ཞིག་ཆགས་ཀྱི་ཡོད་དུས། ཕེབས་ལམ་དང་བཞུགས་གནས་བཅས་པའི་འགྲོ་སོང་ཆ་ཚང་ཡང་ཁོང་རྣམ་པ་རང་ངོས་ནས་བཏང་གནང་གི་ཡོད་པ་ཞིག་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།